ལགས། དེ་ནས་ཆི་ཟེར་དགོས་རེད། ང་གི་ཡིད་ཀྱི་ད་ངོ་འབུ་རི་མེད་ཅེས་ད་ངོ་ར་ཆི་ཟེར་དགོས། ཕྲ་འབུ་ཡིན་ན་འདྲ། འབུ་སྲིན་ཡིན་ན་འདྲ། འབུ་རི་འདྲ་མིན་སྣ་ཚོགས་ད་ལ་ལ་བུ་བུ་མོ་ཆི་ད་ངོ་ཐམས་ཅད་འབུ་རི་བི་བི་ཧྲི་བའི་ངོ་ཐམས་ཅད་ལོག་བི་ཀོ་འགྲོ་བའི་ལོག་སོང་ཆི་ཟེར་དགོས་རེད། ད་ངོ་ན་ན་བཙིར་རྒྱུ་དེ་བཙིར་མ་ཐུབ། སྨན་ཡང་འགྱུར་སོང་སྟེ་ངོ་ཆི་དེ་དེ་ངོ་ལོག་ད་ར་ད་ལྷ་རྗེ་སང་འགྲོ་དུས་ལྷ་རྗེ་ཐམས་ཅད་བཅོས་མི་ཐུབ། ངོ་དུམ་པ་ཧྥ་ཁི་ལྷ་རྗེ་བཅོས་མི་ཐུབ། འབུ་རི་ཇེ་སྡུག་ཇེ་སྡུག་རེད་སོང་། དེ་འདྲ་ཅིག་མི་འོ་ན། ད་ངའི་རོ་ཕ་ཡུལ་ཡིན་ན་འདྲ། ང་ནང་ཆེན་རོ་ཡིན་ཨ། ང་ཆེན་ཕ་ཆེ་ཨ་རི་ཅ་ལག་ཉུང་འདུག་ཁི་ང་ལ་ཕ་ཆེ་ནང་ཆེན་རོ་ཅན་དེ་ཡིན་ཨ། ཆི་ཟེར་དགོས་རེད། ནང་ཆེན་རོ་ཡིན་ན་འདྲ། ཅི་ཀ་རོ་ཡིན་ན་འདྲ། སུ་ཡིན་ན་ཆེ་ངོ་ཆི་ཀའི་ཕ་གི་ཡིན་ན་འདྲ། མ་གི་ཡིན་ན་འདྲ། ཆེ་བུ་བུ་མོ་སུ་ཡིན་ན་འདྲ། ད་ངོ་ལ་འབུ་རི་བི་འདུག་ན་ད་ང་ཨ་རི་ང་ལ་ཆི་ཟེར་དགོས་རེད། ཡི་རེ་ཆི་འདུག་ན་ཨ་རི་ཅ་ལག་ཨ་རི་ཁེ་རེ་མ་ཉུས་ཕོ་མ་བཙལ་ལ་ཆོག་ཁོ་རེ་ཅུ་ར་ཆོག་ཤི་ཨ། དེ་ནི་ཨ་ནང་ལ་ཅི་ཅི་སུ་དེ་ལ་ཅ་འདྲེ་མི་དེ་ཡ་ས་ཤ་མ་ཡ་ཟོ་རེ་ལ་ཧོ་ཏོང་བ། དེ་མི་ཚད་ཨ་རེ་བཙོང་དུས་188་རེ་པའོ་ཡོད་དོ་ཡིན་འདུག་ལེ། དེ་ཡ་ས་ཆི་ཟེར་དགོས་རེད། 178་པའོ་ཡོད་ཡིན་འདུག་ལེ། ཤ་མ་ལྡན་ལ་ཧོ་ཏོང་བ་ཨ། ཆེ་དགུ་ནི་ལོ་མོ་ཅི་ད་རུང་ཨ་རེ་མེ་པུ་ཅི་ཅི་རེ་མེ་པུ་ཅི་ཅི་རེ་འོ་ཨ། དེ་ནས་ལ་ལ་བུ་མོ་ཐམས་ཅད་ཀྱིས་ད་ང་ཆུང་འགྲོ་ཡིན་འདུག་ནས་ད་ང་འོ་ཤིང་ཅ་ང་ཆུང་འགྲོ་ཡིན་ན་ད་ང་ཧྲི་པོ་དྲིན་འདྲ། ང་ཨ་བོ་ལ་ཁའོ་དྲིན་མ་འདྲ། ང་ཕ་གི་མ་གིན་ལ་ཁའོ་དྲིན་མ་འདྲ། ང་ད་ཆི་ཟེར་དགོས་རེད། ཚོང་རྒྱག་དྲིན་ངའི་རོ་ཕ་ཆེ་དེ་ལ་ཚོང་རྒྱག་གི་ཡེ་འོ་མ་ཨ། ངའི་ཤི་ངའི་རོ། དེ་ནི་ཆི་ཟེར་ཕ་ཆེ་ཚོང་རྒྱག་འདི་ཁི་ཆི་ད་ཨ་འདུ་ར་རི་འདུ་རེ། དེ་ནི་ཆི་ཟེར་དགོས་རེད། ཆི་གེ་ཚོང་རུ་རྒྱག་དེ་དྲིན་ན་ང་ཉོ་ཁོ། ངའི་ཆེ་ཚོང་རྒྱག་ལོ་རེ་ན་འདྲ། ཚོང་ཆི་ད་ངའི་ཆ་ལ་ཧྲི་པོ་ལ་ལ་འགྲོ་ཡིན་ན་ད་ཨང་ད་རུང་ང་ཉོ་འདུག་ནི་ང་ཨ་བོ་གི་ཅི་ཚ་ཐི་ད་ང་ཨ་ཉོ་རེ་ལྷག་འདུག་ད་ངའི་ཆེ་བའི་དགོས་མི་ཤེས་རོ། ཆེ་དེ་ཚོང་རྒྱག་དྲིན་ཨང་ས་ལེན་འགྲོ་རེད། དེ་ཆི་ད་རེད་འདུག་ཆེ་ས་མི་དགོས། ཆེ་ཆི་ཟེར་དགོས་རེད། ད་བུ་མོ་ཟི་དེ་ངོ་མ་ཟི་དེ་ལས་དེ་ལ་ལ་ལས་ཡག་པོ་མ་ཆེ་མི་ད་ར། ད་ཆི་ཟེར་དགོས་རེད། ཆི་ད་ཧྲི་པོ་གི་ལས་ཆི་རྡོག་རྡོག་གང་གོ་བའི་འགྲོ་འདུག་གོ་ཅི་ཆེ་འོ་མ། ང་རྡོག་ཐི་དྲིན་རྡོག་རྡོག་ཡིན་འདུག་གོ་ཅི་ཆེ་འོ་མ། ང་རྡོག་ཐི་དྲིན་ལྷ་མོ་ལ་ཧྲི་པོ་གི་ལས་སོ་ཡི་ཆི་ཟེར་དགོས་རེད། ཆེ་གི་ད་ཚོང་དེ་རྒྱག་དྲིན་ན་ད་འབུ་རི་ཨ་རེ་ཡིན་ན་འདྲ། མེ་པུ་ཅི་ཅི་ཡིན་ན་འདྲ། ངོ་ཕ་ཀི་ཅི་ཡིན་ན་འདྲ། བུ་གུ་ཚོང་རྒྱག་དྲིན་ཆེ་ཡིན་ན་དྲིན་ན་ང་ཉོ་ཁོ་ཨ། ངའི་ཆ་ལ་ཚོང་རྒྱག་ཆ་ལ་ཚོང་རྒྱག་ཆ་ལ་སྒོར་མོ་ཆི་ཟེར་དགོས་རེད། ཙེ་དེ་བི། སོ་ཡི་ཆི་ཟེར་དགོས་རེད། ད་འབུ་རི་མི་ཅེ་རེ་ངོ་མ་ཡག་པོ་ད་ཆི་གེ་ཕན་ཐོགས་ས་ད། དེ་ནི་བཀའ་དྲིན་ཆེ། ཕ་སི་ཆ་རྒྱ་རོ་ཅི་མིན་པི་འདུག་ན། དེ་ནི་ཨེ་རེ་སྐུ་དུ་འདྲ་ཡིན་ན་འདྲ། སི་པིན་ས་ལེན་འགྲོ། ཡིན་ནའང་ཐོང་ལེན་འགྲོ། ང་སན་ས་ལེན་འགྲོ། དེ་བི་ལོ་ལ་མ་ཨ། ཤིན་ཅི་རེ་རེ་ས་ད་ཆི་ཟེར་ལ་ལ་གི་ཨེ་རེ་སྐུ་ཚ་དུ་སི་པིན་ས་དེ་བི་དེ་ལ་རྒྱ་བི་ལོ་ལ་མ་ཨ་རེ་འགྲོ་ན་དགུན་ཁ་ཁོ་ཆུ་ངོ་སྣང་དེ་མིན་ཆ་ལ་རྒྱ་ཁོ་སེམས་མ་སི་ཆེ་ཁོ་ཆུ་ལོ་ལ་མ་ཨ། དེ་ནི་ཆི་ཟེར་དགོས་རེད། ད་སྒོ་ལས་ན་རེ་མ་འབྲེལ་བ་ཞིག་བཀའ་དྲིན་ཆེ། དེ་ནི་ང་ཆི་ཟེར་དགོས་རེད། ཁ་ཧྲུ་འདི་ཆི་གི་关注ཡིན་མིན་ང་关注རེ་ཞིག་བཀའ་དྲིན་ཆེ། མོ་གིས་ང་ལ་བརྩེ་བ་ཡོད། མོ་གིས་ཁ་པར་དང་སྐད་ཆ་བཤད་བདེ་བ་དེ་ཡག་ཡག་བུ་མོ་ང་ལ་དུང་ལ་this this whiskey. Baby girl, I know that you miss me.